ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་སྤྱི་ཟླ་དང་པོའི་ཚེས་14ཉིན་བརྙན་ཐུང་ནང་ལ་ཏན་ཏན་ག་ཟེར་ཏེ་ད་ད་ལྟ་རིང་ག་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེ་ད་ཅིག་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཚེ་ང་ཚོ་ག་ཟེར་ཏེ་ད་ཨ་རི་དང་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ད་ཌེན་མཱག་དེར་ད་ཅིག་མངའ་ཁོངས་ལ་ཡོད་རྒྱུ་དེར་ད་གླིང་ཕྲན་གྷི་རིན་ལན་ལབ་མཁན་དེ་གཉིས་བར་ལ་ད་ཅིག་རྙོག་དྲ་ཞེ་པོ་ཅིག་གང་ད་ཅིག་འགྲོ་ཡི་ཡོད། ཨ་ནི་ད་དེ་ད་རྙོག་དྲ་དེ་ཡང་ད་རྡོག་རྡོག་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེ་ད་གླིང་ཕྲན་དེ་ཨ་ནི་ཡིན་གཅིག་མཁན་གཅིག་ག་ལ་ད་ཅིག་ཨ་རི་ག་ལ་ད་ཅིག་མངའ་ཁོངས་ལ་བཅུག་གི་ཡོད། དེ་རིགས་གང་ལྟར་བས་ད་བསམ་ཚུལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བཤད་ཀྱི་ཡོད། ད་དེ་ཡང་སྤྱིར་བཏང་ད་དེ་གི་གླིང་ཕྲན་དེ་ཨ་ནི་ཨ་རི་མངའ་ཁོངས་ལ་ག་ལ་ད་ཅིག་བཅུག་ཡས་སྒང་ལ་ད་ཡུ་རོབ་དང་ཨ་ནི་ནེ་ཊོ་རྒྱལ་ཁབ་མང་པོ་ངོས་ནས་དེ་ལ་གང་ལྟར་ངོ་རྒོལ་ཞེ་པོ་ཅིག་གང་ལྟར་ཅིག་བྱེད་ཀྱི་ཡོད། ད་ཡིན་ན་གང་ལྟར་ངོ་རྒོལ་བྱེད་ཀྱི་ཡོད་པ་ད་གང་ལྟར་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་ག་ལ་ད་ཅིག་རྒྱལ་ཁབ་དེ་ད་ཅིག་བདེ་འཇགས་ཀྱི་ད་ཅིག་ག་ནས་ཡིན་ནའི་དེ་འདྲའི་གང་ལྟར་ཅིག་རྒྱུ་མཚན་ཅིག་ལ་གཞིགས་བྱས་ད་ཡུ་རོབ་དང་ནེ་ཊོ་ག་ལ་ད་ཅིག་ངོ་རྒོལ་བྱས་ན་མ་བྱས་ན་གང་ལྟར་དེ་གི་གླིང་ཕྲན་དེ་ཡིན་གཅིག་མཁན་གཅིག་གང་ལྟར་ཨ་རི་མངའ་ཁོངས་ལ་བཅུག་གི་ཡོད། དེ་འདྲའི་གང་ལྟར་བས་ད་གླེང་སློང་མང་པོ་ཞེ་པོ་ཅིག་གང་ལྟར་བྱེད་ཀྱི་ཡོད། འོ་དེར་སོང་ད་དེ་ད་རྙོག་དྲ་ད་དེ་གང་ལྟར་གླེང་སློང་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་13ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དེ་ག་ལ་ད་ཅིག་ཨ་རིའི་མངའ་ཁོངས་ལ་བཅུག་ཡས་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཌེན་མཱག་ནང་ལ་ད་ཌེན་མཱག་དེར་ད་ཅིག་སྲིད་བློན་དེ་དང་ཨ་ནི་གྷི་རིན་ལན་སྲིད་བློན་དེ་གཅིག་ཐུག་བྱས་ད་དེའི་སྒང་ལ་གྲོས་བསྡུར་ཅིག་བྱས་དང་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་ངོས་ནས་ཕའི་གསར་འགོད་གསལ་བསྒྲགས་ཤིག་དང་བྱས་འདུག་བ། འོ་ད་འདི་ད་ལྟ་གསར་འགོད་གསལ་བསྒྲགས་བྱས་སོང་ནང་ལ་ཨ་ནི་ད་ལྟ་ག་རེ་ཟེར་གྷི་རིན་ལན་གྱི་ད་ལྟ་དེ་སྲིད་བློན་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གལ་སྲིད་ད་ལྟ་ཚེ་ལ་ཨ་ནི་གྷི་རིན་ལན་འདྲ་བོ་ལ་ག་ལ་ད་ཅིག་བས་དེ་ཨ་རི་དང་ཌེན་མཱག་གཉིས་བདམས་ཡས་དེ་འདྲའི་གང་ལྟར་བས་ད་ཅིག་གདམ་ག་ཞིག་སྤྲད་ཡོད་ན་ཨ་ནི་དེའི་སྐབས་སུ་གྷི་རིན་ལན་ངོས་ནས་ཨ་ནི་ཌེན་མཱག་བདམས་ཀྱི་རེད། ད་དེ་ཕྱི་ལ་རྡོག་རྡོག་གང་ལྟར་གྷི་རིན་ལན་དེ་ཨ་ནི་ཨ་རི་མངའ་ཁོངས་ལ་འགྲོ་ཡས་ཀྱི་ད་ཅིག་འདོད་པ་རྩ་བ་ནས་ཡོད་མ་རེད། ད་དེ་ཡང་སྤྱིར་བཏང་ག་ལ་ད་ཅིག་གྷི་རིན་ལན་དང་ཌེན་མཱག་ཁོ་གཉིས་ཀྱི་ད་ཅིག་འབྲེལ་བ་ལ་ལྟ་བ་ན་ད་སྤྱིར་བཏང་གྷི་རིན་ལན་ལབ་མཁན་ཞིག་ངོས་ནས་ཨ་ནི་ཁོ་རང་རང་བཙན་ཅིག་ཆགས་ཡས་དེ་འདྲའི་ཁོ་ཚོ་ཐབས་ཤེས་བྱེད་ཀྱི་རེད་བ། ད་ཡིན་ན་དེ་འདྲ་གི་ཐབས་ཤེས་བྱེད་ཀྱི་ཡོད་ན་ད་ལྟ་ཚེ་ལ་གང་ལྟར་ཨ་རི་དེ་འདྲའི་གང་ལྟར་བས་ད་ཅིག་ཉེན་ཁ་ཅིག་སླེབས་ཡོད་སོང་ཙང་ཨ་ནི་གང་ལྟར་ཁོང་ཚོ་གྷི་རིན་ལན་མཉམ་དུ་བསྡད་ཀྱི་འདོད་པ་ཡོད། དེ་འདྲའི་གང་ལྟར་བས་གསར་འགོད་གསལ་བསྒྲགས་བྱས། ཨ་ནི་དེ་འདྲའི་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ལ་དྲི་བ་ཅིག་ག་རེ་སླེབས་འདུག་ད་དེ་ད་ཁོ་རང་ད་ལྟ་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་བར་ལ་དེ་རེད་ད་ཅིག་གྲོས་བསྡུར་བྱས་སྐད་ཆ་བཤད་འདོད་པ་ཡོད་མེད་སྐད་ཆ་དྲིས་སྐབས་སུ་ཨ་ནི་ཁོ་ཡིས་སྐད་ཆ་བཤད་འདོད་པ་མེད་པའི་དེ་འདྲའི་གང་ལྟར་བས་གསལ་བསྒྲགས་དེ་འདྲ་བྱས་འདུག་བ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ལྟ་ཚེ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གྷི་རིན་ལན་དང་ད་ཌེན་མཱག་ལ་ད་ཅིག་ག་ལ་བས་ཅིག་ད་ཅིག་ཉེན་ཁ་བཟོ་ཡ་དེ་ཁོ་ད་ག་ཅིག་ཁ་ཙམ་མ་ཡིན་པ་དེ་སྔའི་གནས་ཚུལ་ཞེ་པོ་ཅིག་བས་དེ་ཤུགས་ཆེ་བོ་ཞེ་པོ་སླེབས་འདུག་བ། དེ་ན་ཤུགས་ཆེ་བོ་སླེབས་ཀྱི་ཡོད། ད་རུང་ག་ད་ཁོ་ཚོ་ངོས་ནས་ད་ངོ་རྒོལ་ཤུགས་ཆེ་བོ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཅང་། ད་དེ་གི་མཉམ་དུ་ག་ཟེར་དེ་ད་ཨ་རི་དང་ད་གྷི་རིན་ལན་སུ་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་སྤྱིར་བཏང་ད་གྷི་རིན་ལན་སྲིད་བློན་དེ་ངོས་ནས་ཨ་རི་མཉམ་དུ་སྐད་ཆ་བཤད་འདོད་པ་བྱེད་མི་འདུག་ཡིན་ན་ག་ད་སྐད་ཆ་མ་བཤད་པ་ལ་དཀའ་ངལ་དེ་སེལ་ཐུབ་ཡ་མི་འདུག་གང་ལྟར་ཨ་རི་མཉམ་དུ་གྲོས་བསྡུར་ཅིག་མ་བྱས་རང་བྱས་རེད་འདུག་འོ་དེ་འདྲ་སོང་ཙང་ད་དེ་རིང་དེ་ད་ཚེས་14ཉིན་སོགས་ལ་ཨ་ནི་གྷི་རིན་ལན་གྱི་ཕྱི་སྲིད་བཀའ་བློན་དང་དེ་གི་མཉམ་དུ་ད་ཌེན་མཱག་ཕྱི་སྲིད་བཀའ་བློན་དེ་ཨ་ནི་ཨ་རི་ནང་ལ་ཅིག་འགྲོ་ཡི་འདུག་ཨ་ནི་ཨ་རི་ནང་འགྲོ་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ད་ཨ་རི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་དང་ཨ་ནི་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་གཉིས་ཅིག་ཐུག་བྱས་ད་དེ་གང་ལྟར་གནད་དོན་དེ་སྒང་ལ་ཨ་ནི་གྲོས་བསྡུར་ཅིག་གང་ལྟར་བྱས་རེད་འདུག་བ། ད་གྲོས་བསྡུར་རྡོག་རྡོག་གང་ལྟར་ཨ་རི་གི་ཁ་ལོ་པས་ད་ཅིག་ཆ་རྐྱེན་ལ་ཡང་གང་ལྟར་ཨ་རི་གི་ད་ཅིག་གང་ལྟར་ལྟ་སྟངས་དེ་ག་རེ་ཟེར་ན་ད་དེ་ཁྱེད་ཚོ་ནེ་ཊོ་དང་ཡུ་རོབ་གང་ལྟར་ད་ཅིག་གང་ལྟར་བས་བསམ་བློ་ག་རེ་མོ་ག་རེ་བཏང་ནས་གང་ལྟར་དེ་ཡིན་གཅིག་མཁན་གཅིག་ཨ་རི་ལ་སྤྲད་འོ་འདུག་བ། ད་དེ་སྤྲད་གང་ལ་གང་ལྟར་ཡིན་གཅིག་མཁན་གཅིག་གུ་ཡངས་ཀྱི་བསམ་བློ་ཅིག་མ་བཏང་རང་བཏང་ཆགས་ཀྱི་འདུག་བ། ད་གལ་སྲིད་གུ་ཡངས་བསམ་བློ་མ་བཏང་ད་རུང་བས་དེ་མཁྲེགས་པོ་ཆགས་ན་ཨ་ནི་ཨ་རི་ག་རེ་ན་བྱེད་སྲིད་ཡས་ཉེན་ཁ་སླེབས་ཚར་འདུག་བ། ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕལ་ཆེར་དེ་རིང་ཐོག་ཡང་འགོ་ནས་ལབ་འདུག་གང་ལྟར་གྷི་རིན་ལན་དེ་ཡིན་གཅིག་མཁན་གཅིག་ང་ཚོ་ཨ་རི་ལ་དགོས་ཀྱི་ཡོད་རེད། ད་དེ་གང་ལྟར་མ་འོངས་པ་ཨ་རི་རྒྱལ་ཁབ་ཁྱོན་ཡོངས་ཀྱི་བདེ་འཇགས་ལ་དེ་དཔེ་གལ་ཆེ་ཆགས་ཀྱི་རེད། གལ་སྲིད་དེ་གླིང་ཕྲན་ད་ལྟ་ཚེ་ལ་ཨ་ནི་ཨ་རི་མངའ་འོག་ལ་ཅིག་སླེབས་མ་ཐུབ་པ་ན་མ་འོངས་པ་རྒྱ་ནག་དང་ར་ཤི་ཡ་ད་དེ་ཟ་ཡ་ད་ལ་བཞག་ཆོག་ན་དེ་ནང་ལ་ཁོང་ཚོ་གི་ཤུགས་རྐྱེན་ཞེ་པོ་སླེབས་ཉེན་ཁ་ཡོད། སོ་དེར་ས་ཡིན་གཅིག་མཁན་གཅིག་སྤྲད་དགོས་པའི་དེ་རིགས་སྐད་ཆ་བཤད་ཀྱི་འདུག་འོ་དེར་སོ་ད་གང་ད་ལྟའི་ཆར་ཁོ་གྲོས་བསྡུར་བྱེད་ཀ་བྱས་ན་མ་བྱས་ན་གང་ད་ད་དེ་ཞེ་པོ་ཅིག་གང་ད་ག་ལ་ད་ཅིག་རྙོག་དྲ་ཚ་བོ་ཅིག་གང་ད་ཅིག་ཆགས་ཆགས་ནི་དམིགས་སུ་བཀར་བྱས་ད་དེ་རིང་དེ་ད་གྷི་རིན་ལན་དང་ད་ག་ཟེར་དེ་དེ་ད་ཌེན་མཱག་གི་སྲིད་བློན་གྱི་ཕའི་ཨ་རི་ནང་ལ་མི་ཐུག་ས་དེ་ཚོ་ཏིས་ད་ཏིས་རྙོག་དྲ་ཚ་བོ་དེ་ཐུག་འདུག་ད་དེ་ད་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པིའོ་ད་ག་རེ་ཡིན་ན་མེད་ན་གང་ད་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་འདྲ་བོ་ཆ་ཚད་པ་ནི་ཏིས་ད་སྲིད་འཛིན་ཁྲོམ་ནང་ད་གི་དེ་འདྲའི་ལྟ་སྟངས་ཤུགས་ཆེ་བོ་སླེབས་མཁན་ཅིག་ཡིན་པ། དཔེར་ན་ད་ཁ་སང་ད་སྲིད་འཛིན་ཁྲོམ་ངོས་ནས་དེ་འདྲའི་ཅིག་ག་ལ་ད་ཅིག་གྷི་རིན་ལན་དེ་ཨ་རི་ལ་དགོས་ཀྱི་ཡོད་གསལ་བསྒྲགས་བྱས་ཚར་རེས་བྱས་ཐག་རང་ལ་ ཇེ་ཌི་ཝན་སི་ལ་ད་ཇེ་ཌི་ཝན་གྱི་ད་སྐྱེ་དམན་དེ་གཉིས་གྷི་རིན་ལན་ལ་འགྲོ་ཡིན་པ་མཚམས་ཤིག་ལ་འགྲོ་ཡ་ཙམ་མ་མི་དེའི་སྐབས་སུ་ཌེན་མག་ལ་སྐྱོན་བརྗོད་མང་པོ་བྱས་ཡིན་པ། ག་ད་ཌེན་མག་ངོས་ནས་ཨ་ནི་གྷི་རིན་ལན་སྲུང་སྐྱོབ་བྱས་སོགས་ལ་རྦད་དེ་ཏག་ཏག་དེ་ལ་བྱས་མེད་པའི་སྐྱོན་བརྗོད་བྱས་པ་འོ་དེ་འདྲ་སོང་ཙང་ནི་ད་ལན་ཡང་ཇེ་ཌི་ཝན་སི་ཐུག་སྐབས་སུ་ད་དེ་གི་གྲོས་བསྡུར་དེ་ཡག་པོ་ཅིག་འགྲོ་ཡ་མིན་པ་དེ་ག་ལ་གང་འཚམ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཅེ། ད་ཡིན་ན་ག་ད་ཁོང་ཚོ་གྲོས་བསྡུར་བྱས་རྗེས་ཨ་ནི་དཀའ་ངལ་དེ་ག་འདྲ་འདྲ་སེལ་ཐུབ་ཀྱི་མིན་ད་ལྟ་ང་ཐུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ཨ་ནི་ད་དེ་གི་མཉམ་དུ་དང་ད་ལྟ་གྷི་རིན་ལན་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་གྷི་རིན་ལན་ལབ་མཁན་གྱི་གླིང་ཕྲན་ནང་ལ་ཨ་ནི་ཧྥ་རན་སི་གི་ག་ལ་ད་ཅིག་གཞུང་ཚབ་ལ་ཡང་དེ་འདྲའི་གང་ལྟར་གཞུང་འབྲེལ་གྱི་ལས་ཁུངས་སྒོ་ཕྱེ་མེད་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེང་སང་ད་དེ་སྒོ་ཕྱེ་ཡང་མདོག་མདོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ག་ལ་ད་ཅིག་འཆར་གཞི་ཚོ་ལ་གང་ལྟར་ངོ་རྒོལ་བཟོ་འདྲ་བྱེད་ཆེད་དུ་གང་ལྟར་ཡིན་པའི་བཟོ་འདྲ་བོ་ཅིག་རེད། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་12 13་དུས་ཚོད་ནས་འགོ་བཙུགས་བྱས་ད་ག་ཟེར་དེ་རྒྱ་གར་དང་ཨ་ནི་ཡང་རྒྱ་ནག་གཉིས་བར་ལ་ཧའོ་ད་ཅིག་ད་ས་ཆ་གི་གང་ལྟར་ད་ཅིག་རྩོད་རྙོག་སླེབས་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ད་ལྟ་ས་ཆ་ག་ལ་ད་ཅིག་རྩོད་རྙོག་སླེབས་ས་ད་དེ་ད་ལྟ་ད་ང་ཚོ་བོད་དང་རྒྱ་གར་ས་མཚམས་ཡོད་རེད་བ། ད་དེ་ཁོ་རྒྱ་མི་གིས་བོད་ཟ་སོང་བ་དེ་རྒྱ་ནག་དང་རྒྱ་གར་ས་མཚམས་གང་ཆགས་ཀྱི་ཡོད་མ་རེད། ད་ཡིན་ན་གང་ལྟར་ད་ལྟ་ང་ཚོ་འཕགས་བོད་ལ་གང་ལྟར་འཕགས་བོད་ས་མཚམས་སུ་ནང་ལ་གང་ལྟར་དེ་ཚོ་ནང་ཡོད་རྒྱུ་ད་ལྟ་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ལབ་མཁན་ཅིག་བ། འོ་ད་དེ་གི་ས་ཆ་ཅིག་རྒྱ་ནག་གི་ལག་པ་ལ་ཤོར་འདུག་བ། ད་དེ་ཤོར་ད་1963་སྐབས་དུ་ཤོར་འདུག་བ། ད་དེ་གང་འདྲ་ཤོར་རེད་ལབ་ན། ད་དཔེར་ན་དེ་གི་ས་ཆ་ཤོར་རྒྱུ་དེ་མིང་ལ་ག་ལབ་འདུག་ལབ་ན། དེ་རེད་ཤག་ཚོ། ཤ་ཀམ་ཝེ་ལི་ལབ་ཀྱི་འདུག་འོ་ད་དེའི་ས་ཆ་དེ་རྒྱ་ནག་ལ་ཕར་ཤོར་འདུག་བ། ད་དེ་ག་འདྲ་ཤོར་ལབ་ན། ད་དེ་1947་ལོ་ལ་རྒྱ་གར་རང་བཙན་ཐོབ་རོ། རྒྱ་གར་རང་བཙན་ཐོབ་སྐབས་སུ་དེའི་སྐབས་སུ་ཇམ་མུ་ཀ་ཤི་མིར་ལབ་མཁན་རྒྱལ་སའི་འོག་ལ་ཡོད་རོ། པིན་སི་ལི་སི་ཊེ་ཊི་རོ། ཨིན་ཇི་སྐད་ནས་ཞུས་པ་ན་ད་ལྟ་དེ་མ་ཧ་ར་ཇ་ཧ་རི་སིང་འོག་ལ་ཡོད་རོ་བ། དེ་འདྲ་སོང་ཙང་ད་དེའི་སྐབས་སུ་ཁོ་པིན་སི་ལི་རྒྱལ་པོའི་ཁོ་ཁབ་ཅིག་ཡིན་པ་སོང་ཙང་ཁོ་རྒྱ་གར་འོག་ལ་འཛུལ་དང་པ་ཀི་སི་ཐན་འོག་ལ་འཛུལ་གི་དེ་ཁོ་ལ་ཅིག་གང་ལྟར་ཅིག་ཁོ་རང་གི་གདམ་ག་རོ་རོ་བ། ད་གང་ལྟར་ཡིན་གཅིག་མིན་གཅིག་གཅིག་གཅིག་འོག་ལ་འགྲོ་དགོས་དེ་འདྲ་གི་ཁོ་ལ་ཅིག་ད་ཅིག་ཁ་བཀའ་ད་ག་ཡེ་ཡ་མ་ད་ག་ཟེར་སྔོན་མ་ད་ཨིན་ཇི་ངོས་ནས་ད་ཅིག་རྒྱ་གར་རང་བཙན་སྤྲད་ཁ་སོ་ཨ་ནི་པིན་སི་ལི་སི་ཊེ་ཊི་ཚང་མ་ལ་ག་རེ་ཟེར་ན་ད་སོ་སོ་རང་བཙན་བྱས་ན་བསྡད་ཀྱི་རེད། ཡང་མ་རྒྱ་གར་དང་ག་བ་འཛུལ་ན་སོ་སོ་བསྡད་པ་ཡིན་མི་དེ་རེད། གང་ལྟར་ཁོང་ཚོ་ལ་ད་ཅིག་ཆོག་མཆན་འདྲ་ཞིག་ཡར་བ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཁོ་ཇམ་མུ་ཀ་ཤི་མིར་རྒྱ་གར་ལ་འཛུལ་ན་རེད། པ་ཀི་སི་ཐན་གང་ལྟར་ཅིག་མེད་པའི་སྐབས་སུ་མཐའ་མ་དེ་ལ་པ་ཀི་སི་ཐན་གྱིས་ཇམ་མུ་ཀ་ཤི་མིར་ཟ་ག་སླེབས་རེད་བ། ཟ་ག་སླེབས་སྐབས་སོང་ཙང་ཨ་ནི་ཇམ་མུ་ཀ་ཤི་མིར་གྱི་ད་ལྟ་རྒྱལ་སྲས་རྒྱལ་པོ་དེ་ད་མ་ཧ་ར་ཇ་ཧ་རི་སིང་གིས་ནེ་རུ་ལ་རེ་བ་ཞུས་བྱས་རོགས་པ་བྱས་པ་འདི་བྱས་པ་དེའི་སྐབས་སུ་མ་ཧ་ར་ཇ་ཧ་རི་སིང་གིས་ནས་ཇམ་མུ་ཀ་ཤི་མིར་ཚང་མ་རྒྱ་གར་ལ་འཛུལ་ལ་ཡོད་རེད། ད་ཡིན་ན་འཛུལ་ནས་མཐའ་མ་དེ་ལ་པ་ཀི་སི་ཐན་གྱིས་དམག་བརྒྱབ་བྱས་ཇམ་མུ་ཀ་ཤི་མིར་ནང་ནི་ས་ཆ་ཁ་ཤས་ག་ལ་གང་འཚམ་ཅིག་པ་ཀི་སི་ཐན་གྱིས་ཟ་རུ་བ། དཔེར་ན་ད་ལྟའི་ཆར་དེ་གི་ས་ཆ་ཚོ་ལ་ཨིན་ཇི་སྐད་ནས་ཤོད་ན་ POK ལབ་རེད། དེ་པ་ཀི་སི་ཐན་འོག་ལ་རེད། ག་རེ་ཟེར་ན། POK ལབ་སྐབས་སུ་ Pakistan Occupied Kashmir ལབ་རེད། པ་ཀི་སི་ཐན་གྱིས་ཟ་བཞག་ཆོག་གི་ཀ་ཤི་མི་རི། ད་དཔེར་ན་དེ་ད་ལྟའི་ཆར་པ་ཀི་སི་ཐན་འོ་ཡེ་པ་ཀི་སི་ཐན་གྱི་མངའ་འོག་ན་ཡ་ཡ་རེད། དེ་ན་རྒྱ་གར་གཞུང་དེ་རྩ་བ་ཉིད་ཁས་ལེན་བྱེད་ཡིན་པ་རེད། དེ་ཁྲིམས་ཐོག་ནས་རྒྱ་གར་ཡིན་ལ་རེད། འོ་དེ་འདྲ་སོང་ཙང་དེའི་སྐབས་སུ་ས་ཆ་ཟ་རྒྱུ་ན་ནི་ད་ལྟ་ཤ་ཀམ་ཝེ་ལི་ལབ་མཁན་དེ་པ་ཀི་སི་ཐན་གྱིས་རྒྱ་ནག་ལ་སྤྲད་བཞག་རེད་བ། ཨ་ནི་རྒྱ་ནག་སྤྲད་ཙམ་མ་ཟད་ད་ལྟའི་ཆར་དེ་གི་ས་ཆ་དེ་ཚོ་བརྒྱུད་ནས་ད་ལྟ་རྒྱ་ནག་དང་པ་ཀི་སི་ཐན་གཉིས་བར་ལ་དེ་འདྲའི་ཚོང་ལས་ཤུགས་ཆེ་བོ་ཞེ་པོ་ཅིག་འགྲོ་ཡོད་བ། ད་ལྟ་དེ་ད་ཞི་ཅིན་ཕིང་གི་ཁ་ལོ་ད་ཅིག་རྒྱུད་གཅིག་ལམ་གཅིག་ལབ་མཁན་གྱི་དེ་འདྲ་གི་ཚོང་གི་ལམ་པ་ཞིག་བ། Belt and Road ཡིན་ནོ། ད་དེ་གི་ལམ་པ་ཡིན་ན་མ་དེ་ནི་ཁེ་འགྲོ་ཡོད་བ། ད་སི་པེག་ལབ་ར་ནང་ཚོ་འདི་གར་ས་ China Pakistan Economic Corridor ལ་དེ་ནི་ཁེ་རོ་ད་ཁེ་རོ་ད་སོང་ཙང་ཨ་ནི་དེ་གི་ས་ཆ་དེ་ས་ཆ་ཙམ་མ་ཡིན་པ་ད་དེ་གི་ལམ་པ་དེ་རྒྱ་གར་གྱི་བརྒྱུད་ནས་ངོས་འཛིན་བྱས་མི་འདུག་སྔོན་མ་ཡང་ངོས་འཛིན་བྱས་ཡོད་མ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ཚེས་དེ་ད་12 13་ནང་ལ་རྒྱ་གར་གཞུང་འབྲེལ་ཐོག་ནས་འགོ་ནས་དེའི་སྒང་ལ་གསལ་བཤད་ཁ་ཤས་ཙང་ད་དེ་གི་ས་ཆ་དེ་རྒྱ་གར་གྱི་རེད། ད་དེ་པ་ཀི་སི་ཐན་རྒྱ་ནག་རྩ་བ་ཉིད་འབྲེལ་བ་ཡོད་མ་ཟད་འབྲེལ་བ་མེད་པ་ཙམ་མ་ཡིན་པ་ད་དེ་ག་ད་རྒྱ་གར་ལ་ད་ཡོད་ད་དེ་ཙམ་མ་ཡིན་པ་དེ་གི་ས་ཆ་དེ་ནི་ད་དེ་འདྲའི་དཔལ་འབྱོར་ལས་འཆར་འགྲོ་སོགས་ལ་ཨ་ནི་རྒྱ་གར་གྱི་ངོ་རྒོལ་ཞེ་པོ་ཡོད་དེ་རིགས་གང་ལྟར་བས་ད་ཅིག་གསལ་བསྒྲགས་བྱས་འདུག་བ། འོ་ད་ལྟ་ཡང་དེ་གི་གསལ་བསྒྲགས་བྱས་ཚོགས་ལ་རྒྱ་ནག་ག་ལ་རེད་ཟེར་ན་ད་དེ་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་དེ་ཁོ་རྒྱ་ནག་གི་ས་རྒྱ་ནག་ས་ཆ་ཙམ་མ་ཡིན་པ་ད་དེ་བས་དེ་1963་ལོ་ལ་ཨ་ནི་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ཁ་ཚ་དེ་རྒྱ་ནག་གཉིས་བར་ལ་ས་མཚམས་ཀྱི་དེ་རེད་ད་ཅིག་བས། གྲོས་ཆོད་ཡང་དེ་ཆིངས་ཡིག་དེར་བཞག་བྱས་ནི་ཚུར་སྤྲད་རྒྱུར་བཟོ་ལྟར་སོང་ན་དེ་རྒྱ་གར་ལ་གང་ལྟར་ཅིག་སྐད་ཆ་ཐད་ཀར་བཤད་ཡོད་ན་ཇུས་གཏོགས་འགྲོ་ཡ་མ་ལ་འདིར་ཡང་པའི་སྐྱོན་བརྗོད་འདྲ་བྱས་འདུག་བ། འོ་དེར་སོང་ཡང་ད་ལྟའི་ཆར་རྒྱ་གར་དང་རྒྱ་ནག་གཉིས་བར་ལ་ཡང་འགོ་ནས་གང་ལྟར་བས་རྩོད་རྙོག་ཅིག་སླེབས་འདུག་བ། དཔེར་ན་དེའི་རྩོད་རྙོག་སླེབས་དུས་ཚོད་དང་བས་དེ་ཆ་སྤྱི་བཏང་ད་ལྟ་ཚེ་ལ་རྒྱ་གར་དང་རྒྱ་མི་གཉིས་དེ་ཏིག་ཅིག་འབྲེལ་བ་ཡག་རུ་བཏང་གི་ལ་རུ་བ། དཔེར་ན་ཁ་སང་ཚེས་12 13་སུ་ནང་ལ་ད་རྒྱ་ནག་དམར་ཤོག་ཚོགས་པ་དེར་ད་ཅིག་སྐུ་ཚབ་ག་ལ་གང་འཚམ་ཅིག་རྒྱ་གར་ལ་ཨ་ནི་རྒྱ་གར་ལ་ཙམ་མ་ཡིན་པ་རྒྱ་གར་གྱི་ཆབ་སྲིད་ཚོགས་པ་BJP་གི་ལས་ཁུངས་ཡིན་ན་མིན་ན་ཁོང་ཚོ་སླེབས་འདུག་བ། ད་དེ་བས་དེ་ཕལ་ཆེར་ལོ་མང་པོ་རྗེས་ནས་ཐེངས་མ་གཅིག་འགྲོ་རེད་འདུག་ཨ་ནི་BJP་ལས་ཁུངས་ཙམ་མ་ཡིན་པ་BJP་ལབ་མཁན་ཆབ་སྲིད་ཚོགས་པ་དེ་དེང་སང་ཡིན་ན་མིན་ན་ RS་ལབ་མཁན་ཅིག RSA་ལབ་མཁན་རེད། འོ་ད་དེ་གི་ལས་ཁུངས་ནས་ཁོང་ཚོ་འགྲོ་འདུག་བ། ད་དེ་ཤུལ་ལ་ད་དུང་གང་ལྟར་རྒྱ་ནག་ངོས་ནས་ད་ཅིག་ད་ལྟའི་ཆ་ལ་རྒྱ་གར་མཉམ་དུ་འབྲེལ་བ་བཞག་སྟངས་དང་རྒྱ་གར་མཉམ་དུ་འབྲེལ་བ་ཡག་རུ་བཏང་དེ་ག་ལ་ཞེ་པོ་དོ་སྣང་ཞེ་པོ་ཅིག་ཤུགས་རྒྱག་ལ་ག་རེ་ཟེར་ན་ད་རྒྱ་གར་རྒྱ་མི་དང་ག་རེ་རྒྱལ་ཁབ་རྒྱལ་ཁབ་ཀྱི་འབྲེལ་བ་ཙམ་མ་ཡིན་པ་ཨ་ནི་དཔེ་དེ་ད་ཅིག་BJP་ལས་ཁུངས་འགྲོ་ཡ་དེ་ཚོ་ཁོང་ཚོ་གལ་གནད་ཞེ་པོ་བརྩི་ཡོད། ད་ཡིན་ན་གལ་གནད་བརྩི་གི་ཡོད་པ་ཡིན་ན་གང་ད་ལྟའི་ཆ་ལ་ཡང་རྒྱ་གར་ག་ནས་འགོ་ནས་དེ་འདྲའི་གང་ལྟར་དཔེ་གླེང་སློང་བྱས་དེ་ཡང་ཁོ་དེ་ཚོ་ལས་དཔེ་གལ་ཆེ་བོ་ཡོད་མ་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ནས་དེ་འདྲའི་གང་ལྟར་དཔེ་ད་ཅིག་དེ་འགོ་ནས་ཡ་གང་ལྟར་ད་གང་ལྟར་རྙོག་དྲ་བསླང་ཡ་འདྲ་བོ་ཅིག་བྱས་རེད་ལ་ཡང་དེ་འདྲའི་གང་ལྟར་དཔེ་ད་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་འདུག་དེར་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་དེ་ཁ་ལོ་ད་ཅིག་དཔེ་ཡང་ཁོ་གཉིས་བར་ལ་དེ་འདྲ་རྙོག་དྲ་འདྲ་བོ་ཅིག་ཡོང་སྟེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་དེ་ད་ཆབ་སྲིད་འཕོ་འགྱུར་འགྲོ་གལ་ཆགས་ཡོད་ད་དེ་ཡང་དེང་སང་ཚོ་ད་གནས་ཚུལ་སྟབས་མ་ལེགས་པ་ཡང་དེ་ད་གནས་ཚུལ་ཐབས་སྐྱོ་འགྲོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ད་དེ་རིང་ར་ད་ང་ཚོ་ཁ་ཟེར་དེ་སྤྱི་ཟླ་དེ་རིང་ཚེས་ད་ལྟ་14་ཉིན་ཚོ་ལ་ད་ཐའི་ལེན་གྱི་ནང་ལ་དེ་རེད་ད་ཅང་དཔེ་དེ་ཁ་ལོ་ད་ཅིག་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ད་དེ་ག་རེ་བྱུང་ཤག་ལབ་ན། ད་ཐའི་ལེན་ནང་དེ་རིང་ང་ཚོ་ད་ཅིག་ཁང་པ་རྒྱག་ག་ཡིན་ན་རེད། དེ་འདྲའི་གང་ལྟར་ད་ཅིག་ད་ལས་གཞི་དེ་ར་མང་པོ་ཡོད་རེད། འོ་ད་དེ་འདྲའི་གང་ལྟར་ང་ཚོ་དཔེར་ན་ཁང་པ་ཐོག་བརྩེགས་བཞི་ན་སོགས་རྒྱག་ག་ཡིན་དེ་ཙམ་མ་ཡིན་པ་གང་ལྟར་ད་ཅིག་ལས་གཞི་ཤུགས་ཆེར་འགྲོ་ཡི་སྐབས་སུ་ཨ་ནི་ཅ་ལག་དབོར་མཁན་རེད། ཨ་ནི་ཕར་ཚུར་གང་ལྟར་ད་ཅིག་ལས་ཀ་རོགས་པ་བྱེད་དེ་འདྲའི་ང་ཚོ་ལྕགས་ཐོག་དེ་ར་འདུག་བ། ད་ལྕགས་གཅིག་སྒང་ལ་གཅིག་རྩིས་བརྒྱབ་སྟེ་ཐོག་ཞེ་པོ་དེ་ར་འདུག་བ། འོ་ད་དེ་འདྲའི་གི་གང་ལྟར་ལྕགས་ཅིག་ཨ་ནི་ཐའི་ལེན་གྱི་དེ་རེད་ད་ཅིག་མེ་འཁོར་ནང་ལ་ཟག་འདུག་བ། མེ་འཁོར་ནང་ལ་ཟག་བྱས་ཕལ་ཆེར་མི་22་ཅིག་རྐྱེན་ལམ་ཤོར་ཚར་འདུག་ཨ་ནི་དེ་མཉམ་དུ་མི་80་ཙམ་ལ་རྨས་སྐྱོན་བཏང་འདུག་འོ་དེར་སོང་ད་དེ་ཡང་བས་དེ་ཏིག་ཐབས་སྐྱོ་ཡང་ཏིག་ཁ་ལོ་ད་ཅིག་གནས་ཚུལ་གང་ལྟར་ཁ་ལོ་ད་ཅིག་སྟབས་མ་ལེགས་པ་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་བཞི་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་དེ་འདྲ་ཨ་རིའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨོ་སི་ཀྲུ་ལི་ཡའི་དེ་རེད་ད། ང་ཚོ་དེ་ལ་ག་ཟེར་དེ་གཞུང་ཚབ་ལབ་དགོས་རེད་བ། ད་དེ་ད་ལྟ་དེ་ཨ་རི་ནང་ལ་ཡོད་ཨོ་སི་ཀྲུ་ལི་ཡའི་གཞུང་ཚབ་དེ་ཁོ་རང་འགྲོ་ཆགས་ཚེ་མ་སྔོན་མ་ད་དེ་རེད་བ། དེ་ཨོ་སི་ཀྲུ་ལི་ཡའི་གི་སྲིད་བློན་རེད་བ། ད་ཨོ་སི་ཀྲུ་ལི་ཡའི་སྲིད་བློན་ཟུར་པ་ཆགས་རེད་བ། དེ་ནས་ཁོ་རང་མིང་ལ་ག་རེ་ཟེར་ན་མཱག་རུད་ལབ་ཀྱི་ཡོད་བ། དམིགས་སུ་བཀར་བྱས་དེ་གི་སྲིད་བློན་དེ་དེ་གི་ད་ལྟ་གཞུང་ཚབ་དེ་ཆགས་ཚར་བ་ན་ཨ་ནི་རྒྱ་ནག་སྒང་ལ་ཞེ་པོ་མཁས་དབང་རྒྱ་ནག་སྒང་ལ་ད་ཨེག་སི་པར་ཊི་ཡིན་ལབ་ཀྱི་རེད། འོ་དེར་སོང་ཙང་ད་དེ་གི་སྲིད་བློན་དེ་ད་ཕལ་ཆེར་ཁ་སང་ཚེས་12་13་ནང་ལ་ཨ་ནི་གཞུང་ཚབ་ནི་རྩ་དགོངས་ཞུ་བྱུང་འདུག་བ། རང་དེ་རྩ་དགོངས་ག་རེ་བྱས་ཞུ་བྱུང་ཞུ་ལ་ད་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཁོ་གཉིས་བར་ལ་རྙོག་དྲ་ཁོ་གཉིས་ཀ་ལ་གང་ལྟར་བར་ལ་མ་མཐུན་པ་ཞིག་འཕྲད་ནས་ཨ་ནི་རྩ་དགོངས་ཞུ་བྱུང་བ་རེད་ད། ད་དེ་ཡང་སྤྱིར་བཏང་རྩ་དགོངས་ཞུས་ད་ཁོ་རང་གི་དང་བླངས་ཐོག་ནས་ཞུས་རེད། དེ་འདྲའི་གང་ལྟར་བས་ཟེར་ད་ཨོ་སི་ཀྲུ་ལི་ཡ་གི་སྲིད་བློན་ད་ལྟ་ཨལ་པེ་ནེ་སི་གིས་བྱེད་ཀྱི་འདུག་དེ་ཡིན་ན་གང་ལྟར་བས་ད་ཅིག་ཞུ་གི་ཐུག་ས་གཙོ་དེ་ལས་དོ། ད་དེ་ག་རེ་ཟེར་ན་ད་ལྟ་ཨོ་སི་ཀྲུ་ལི་ཡའི་སྲིད་བློན་ཟུར་པ་ཡང་མིན་ད་ལྟ་ཅིག་ཨ་རི་ནང་ལ་རྒྱུག་ད་གཞུང་ཚབ་ཟུར་པ་ཆགས་རོ། ད་ཁོ་འདྲ་བོ་ཆགས་ཚར་བ་ན་ཨ་ནི་ཨ་རིའི་སྲིད་བློན་ཌོ་ནལ་ཁྲོམ་ལ་བས་དེ་ད་ཅིག་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ནས་ཡང་མིན་ན་ངོ་རྒོལ་ཤུགས་ཆེ་བོ་ཞིག་ནས་དེ་འདྲས་ཀྱི་མི་ཞིག་ཆགས་ཀྱི་འདུག་བ། བས་དེ་ཁོ་ག་རེ་བས་དེ་ཁོ་གི་སྲིད་འཛིན་ཁྲོམ་ག་རེ་འདྲ་མཐོང་གི་རེད་ཟེར་ན་བས་དེ་most destructive president ལབ། Most destructive president ལབ་སྐབས་སུ་ད་ཅིག་གཏོར་བཤིག་བཏང་ཡིན་ན་རེད། གང་ལྟར་ད་ཅིག་ཁ་ལ་ཅིག་ཁ་ལ་ང་ཚོ་ད་ཅིག་གང་ལྟར་རྙོག་དྲ་བཟོ་མཁན་ཚང་མ་སྲིད་འཛིན་ཁོ་རེད་ཤག་ལབ། ཨ་ནི་དེ་ཙམ་མ་ཡིན་པ་he is a traitor of West. Traitor ལབ་ན་ད་ནུབ་ཕྱོགས་པའི་རྒྱལ་བཙོང་བ་རེད་ལ་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ནས་གང་ལྟར་མི་ཞིག་རེད་ལ། ད་དཔེར་ན་དེ་སྐྱོན་བརྗོད་བྱས་པ་ལ་བརྟེན་བྱས་ན་ནིང་ད་ལྟ་2025་སྐབས་སུ་ད་ཨ་རི་ནང་ལ་ད་ལྟ་ཁ་གསལ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨོ་སི་ཀྲུ་ལི་ཡའི་སྲིད་བློན་ཨལ་པ་ནེ་སི་ཐུག་ཡོད་པ། ཨ་ནི་དེ་ཐུག་ཡོད་སྐབས་སུ་ད་སྲིད་བློན་མཉམ་དུ་གཞུང་ཚབ་ད་ཡོང་དགོས་རེད། ཨ་ནི་ཡོང་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཁོ་གཉིས་ཐད་ཀར་གདོང་ཐུག་བྱུང་སོང་། དེ་སྐབས་སུ་རྦད་དེ་སྲིད་འཛིན་ཁྲོམ་ག་ལ་འདུག་ལབ་ན་ཁོས་ང་ལ་སྐྱོན་བརྗོད་དེ་འདྲ་བྱས་རེད། ཨ་ནི་ཕལ་ཆེར་དེ་རུད་ངོས་ནས་ག་ལ་འདུག་ཟེར་ན་ད་དེ་སྐྱོན་བརྗོད་བྱས་ཟེར་མ་ད་ང་ལངས་ཕྱོགས་ད་རུང་ད་རང་ཡིན་མདོག་མདོག་སྐད་ཆ་བཤད་འདུག་ཨ་ནི་དེ་བཤད་ལ་སྲིད་འཛིན་ཁྲོམ་ག་ལ་ཟེར་ན་ང་ད་རང་ལ་དགའ་ཡི་ཁོ་རང་མེད་ཟེར། ཨ་ནི་ད་ལྟ་དགའ་ཡི་མ་ཟེར་མ་ཡིན་པ་མ་འོངས་པ་ཡང་དགའ་སྲིད་ཀྱི་མ་རེད་ལབ་ནས་སྐད་ཆ་དེ་བཤད་འདུག་འོ་ད་དེ་འདྲའི་ག་ད་རྙོག་དྲ་ལ་བརྟེན་བྱས་ཨ་ནི་ཁོ་ད་རྩ་དགོངས་ཞུ་བ་བྱུང་བ་རེད་ལབ་དེ་འདྲའི་ག་ད་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་ཡང་ཅི་ལྟར་ད་ཨོ་སི་ཀྲུ་ལི་ཡའི་ད་ལྟ་སྲིད་བློན་ཟུར་པ་ཡིན་ན་རེད། ད་ལྟ་ཅིག་ག་རེ་ཟེར་ང་ཚོ་དེ་ད་ལྟ་གཞུང་ཚབ་ཟུར་པ་ཡང་ཁོ་རང་ལ་རྙོག་དྲ་ཅིག་ག་རེ་ཟེར་ན་ད་ཡང་ཁོ་གི་དེ་རྒྱ་ནག་ལ་ཉེ་བོ་བྱས་ཡོད། དེ་རིང་ཡང་རྙོག་དྲ་དེ་རེད་ཡ། སྔོན་མ་2000་ཕལ་ཆེར་ག་རེ་15་ཚོ་སྐབས་སུ་ཁོ་ཨོ་སི་ཀྲུ་ལི་ཡའི་སྲིད་བློན་རེད་བ། ཨ་ནི་དེ་སྐབས་སུ་རྒྱ་ནག་དང་ཨོ་སི་ཀྲུ་ལི་ཡའི་འབྲེལ་བ་ཞེ་པོ་ཡག་པོ་བྱས་སྐབས་སུ་ཡང་དེ་རྒྱ་ནག་ལ་ཉེ་བོ་བྱས་ལ་དེ་འདྲའི་གང་ལྟར་ད་རྙོག་དྲ་དེ་འདྲ་ཅིག་ཡོང་གི་འདུག་ནས་གང་ལྟར་ག་རེ་ཡིན་ན་གང་ལྟར་ཁོ་རང་ད་ཅིག་རྩ་དགོངས་ཞུ་བྱུང་དེ་འདྲ་ཡང་ཕེ་གནས་ཚུལ་ཅིག་ཐོན་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་སང་ཚོ་བརྙན་ཐུང་ཁ་ལོ་ད་ཅིག་ཆབ་སྲིད་འཕོ་འགྱུར་དེ་ད་ད་ལྔ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་ད་ག་ཟེར་དེ་13་ཉིན་ཚོ་ལ་ཨ་ནི་ཨ་རིའི་གཞུང་ངོས་ནས་ཡང་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་བྱས་ལབ་ན། ད་འདི་ད་ལྟ་ང་ཚོ་ད་ཅིག་ཁ་ཆེ་ས་ཁུལ་ནང་དེར་ད་ཅིག་ཚོགས་པ་ཅིག་བ། དཔེར་ན་འདི་ཚོགས་པ་མིང་ལ་ག་རེ་ཟེར་ན་Muslim Brotherhood ལབ་ཀྱི་རེད། དཔེར་ན་འདི་ཚོགས་པ་དེ་ག་པར་ཡོད་ཟེར་ན་དང་པོ་དེ་ལ་ཨི་ཇིབ་ནང་ཡོད་རེད། ཨ་ནི་ལེ་བྷ་ནན། ཇོར་ཌན། ཨ་ནི་ད་ལྟ་ག་ཟེར་ལེ་འོ་ད་དེ་ག་ད་རྒྱལ་ཁབ་དང་དེ་གི་ཚོགས་པ་དེ་ཡོད་རེད། ད་ག་ད་ཚོགས་པ་དེ་ང་ཚོ་ཡན་ལག་ཚོགས་པ་གི་ཡན་ལག་རེད། འོ་ད་དེ་འདྲའི་ ཚང་མ་ཡོད། ད་འདི་གི་ཚོགས་པ་དེ་ཨ་ནི་ཨ་རི་གི་ངོས་ནས་དྲག་ཆ་ཚོགས་པ་ཡང་མིན་ན་འཇིགས་སྐུལ་རིང་ལུགས་པ་ལ་ངོས་འཛིན་བྱས་འདི་འདྲའི་གང་ལྟར་ཕར་ཐག་གཅོད་གལ་ཆེ་བོ་ཅིག་བྱས་འདུག་བ། ད་དེ་ཡང་སྤྱིར་བཏང་འདི་གི་ཚོགས་པ་དེ་ཨ་ནི་ཨ་རི་གི་དེ་རེད་ད་ཅིག་དྲག་ཆ་ཚོགས་པ་ལ་ངོས་འཛིན་བྱེད་མཁན་དེ་འདྲའི་གི་རེ་བ་དེ་ད་ལྟ་གི་ཨི་ཇིབ་ཀྱི་སྲིད་འཛིན་དེ་ད་ག་རེ་ཟེར་དེ་ཨེལ་སི་སི་དང་ད་ལྟ་དེ་སའུ་ཏི་དེ་ཚོ་ཡིས་དེ་རེ་བ་བརྒྱབ་རོགས། ད་ཡིན་ན་ད་ལྟ་བར་དུ་ཨ་རི་ངོས་འཛིན་བྱས་མ་རེད། ད་ཡིན་ན་ད་ལྟ་ཚེ་ལ་ད་ཨ་རི་གི་དེ་དྲག་ཆ་ཚོགས་པ་ལ་ངོས་འཛིན་བྱས་འདུག་བ། ད་དེ་ག་རེ་ཟེར་ན་གང་ལྟར་ཨ་རི་ག་རེ་ཟེར་ད་དེ་གི་ཚོགས་པ་དེ་ངོས་ནས་ད་ཅིག་ཁ་ཤས་ས་ཁུལ་ལ་རྙོག་དྲ་བཟོས་ད་གང་ལྟར་ཕར་འདྲ་མ་འདྲ་ཚང་མ་དེ་ཚོ་བྱས་ཚོ་དེར་སོང་ཙང་ཨ་ནི་ཁོ་ཚོ་དྲག་ཆ་ཚོགས་པ་ལ་ངོས་འཛིན་ཅིག་གང་ལྟར་ཅིག་བྱས་འདུག་བ། ད་ཡིན་ན་གང་ལྟར་ཁོ་ཚོ་ངོས་ནས་གང་ལྟར་ཁོ་ཚོ་གང་ལྟར་ས་ཁུལ་ཕ་གིའི་ནང་ལ་ད་ཅིག་ག་རེ་མོ་ག་རེ་བྱས་ཡོད་ན་གང་ལྟར་ཨ་རི་གི་བདེ་སྲུང་དང་བདེ་འཇགས་ལ་གནོད་ཀྱི་ལས་ཅིག་ཁོ་ཚོ་རྩ་བ་ཉིད་ནས་བྱས་མེད་སོ། འོ་དེ་འདྲ་སོང་ཙང་ཁྲིམས་དང་མཐུན་པའི་ཐོག་ནས་ཨ་ནི་ཨ་རི་གི་ཐག་གཅོད་དེ་ལ་གང་ལྟར་ཅིག་ཞུ་གཏུག་རྒྱག་ཡ་མེད་ཡང་དེ་འདྲའི་ཁོང་ཚོ་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་བྱས་འདུག་བ། ད་ཡིན་ན་གང་ལྟར་གསལ་བསྒྲགས་ག་རེ་བྱས་ན་མ་བྱས་གང་ལྟར་དེ་འདྲའི་གང་ལྟར་བས་ཡང་ད་རྙོག་དྲ་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ད་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ལྟ་Muslim Brotherhood ལབ་མཁན་ད་དེ་ཚོགས་པ་དེ་ག་རེ་བྱུང་ད་དེ་དང་པོ་དེ་ཕལ་ཆེར་1980ནང་ལ་བྱུང་འདུག་བ། རེད་བ། ཨ་ནི་དེ་གི་རྗེས་ནས་དེ་ཤུགས་ཆེ་བོ་ཅིག་ག་རེ་སོང་ན་ད་དེ་ད་ལྟ་ཨི་ཇིབ་ནང་ལ་ཤུགས་ཆེ་བོ་ཞེ་པོ་བྱུང་བ་རེད། ད་ཨི་ཇིབ་ནང་ལ་ད་ལྟ་དེ་ད་ལྟ་སྔོན་མ་ཨི་ཇིབ་ནང་ད་ཨ་རི་གི་རྒྱབ་སྐྱོར་བྱས་དེ་འདྲ་གི་སྲིད་འཛིན་ཚོ་ད་དེ་གི་སྲིད་འཛིན་དེ་མཐའ་མ་དེ་ལ་Muslim Brotherhood ད་དེ་གི་ཚོགས་པ་དེ་ཡར་ལངས་ནས་གང་ལྟར་དེ་ཕུད་རེད་བ། ད་ཡིན་ན་དེ་གི་ཚོགས་པ་ཕུད་ནས་གང་ལྟར་ཕར་ཁོ་རང་སྲིད་འཛིན་སླེབས་ཡང་དེ་གི་སྲིད་འཛིན་དེ་ད་ད་ལྟ་གི་ཨི་ཇིབ་གི་སྲིད་འཛིན་ཨེལ་སི་སི་གིས་ཕུད་རེད་བ། ཨེལ་སི་སི་དེ་སྔོན་མ་དང་པོ་དམག་དཔོན་རེད་བ། ཨ་ནི་དམག་དཔོན་ཚུར་ཡོང་བྱས་ཁོ་ཕུད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཨེལ་སི་སི་ཁོ་ལ་དགའ་ཡི་མ་ནི་དེ་ཙམ་མེད་གང་ལྟར་ཁོང་ཚོ་དེ་གང་ལྟར་ཨ་རབ་ཀྱི་རྒྱལ་ཁབ་ཞེ་དྲག་དགའ་ཡི་མི་འདུག་བ། ད་ཡིན་ན་ང་ཚོ་ག་རེ་ཟེར་དེ་ཡང་ང་ཚོ་དེ་ནས་ཡར་འགྲོ་ན་ཏུར་ཀི་ན་ཡང་Muslim Brotherhood ཡང་ཅིག་འཆམ་པོ་ཡོད། ད་ལྟ་དེ་ཏུར་ཀི་སྲིད་འཛིན་ཨེར་དོ་གན་གྱིས་ཡང་Muslim Brotherhood དེ་ཁ་ལ་ཧུ་བྱས་ཁོའི་ཁ་ཆེ་ལུང་པ་ནང་ལ་འདྲ་མ་རེད་བྱས་སྐད་ཆ་བཤད་ཡོད་ར། ཁོའི་སྣེ་ཁྲིད་དང་འགན་ཁུར་སྐད་ཆ་བཤད་ར། འོ་ད་སོང་ཡང་ཏུར་ཀི་ནང་ཁོ་དེ་ཕལ་ཆེར་ད་ངས་ནོར་མེད་ན་འཆམ་པོ་འདྲ་བོ་ཅིག་ཨེ་བསམ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མེད་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རི་གི་ནས་དེ་འདྲ་ཡང་ཕར་ཐག་གཅོད་ཅིག་བྱས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་དྲུག་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་ལྟ་ཕལ་ཆེར་ད་ག་ད་ཁ་སང་ད་ཚེས་13ཉིན་ཚོ་ལ་ད་ལྟ་དེ་ལྷོ་ཀོ་རི་ཡའི་སྲིད་བློན་དེ་དང་ཨ་ནི་འཇར་པན་གྱི་སྲིད་བློན་དེ་ད་འཇར་པན་ནང་ལ་ཅིག་ཐུག་འདུག་ཨ་ནི་ཐུག་ཡ་ཙམ་མ་ཡིན་པ་ད་གང་ལྟར་ཕ་གི་ནང་ཚོ་ག་ཟེར་དེ་ད་ལྟ་ནོ་ར་ཚོགས་འདུ་ལ་ནི་དེ་འདྲ་གི་ད་གང་ཚོགས་འདུ་ལ་ནོ་ར་འདྲ་བོ་ཅིག་རེད་བྱས། ད་དེ་འདྲའི་གང་ལྟར་ཚོགས་འདུ་གལ་ཆེ་བོ་ཅིག་ཚོགས་འདུག་ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་འཇར་པན་དང་ལྷོ་ཀོ་རི་གཉིས་དེ་མཉམ་རུབ་ཀྱི་ཐོག་ནས་ད་ཅིག་དཔལ་འབྱོར་ཡར་རྒྱས་བཏང་ཨ་ནི་ས་ཁུལ་ད་ག་རང་བདེ་འཇགས་སྒང་ལ་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་མི་སེར་རིགས་ན་དེ་ཚོ་སྒང་ལ་ཞེ་པོ་ཅིག་ད་མཉམ་རུབ་ཀྱི་ལས་ཀ་བྱས་མི་དེ་རིགས་གང་ལྟར་བས། གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཁ་སང་ལྷོ་ཀོ་རི་ཡའི་སྲིད་བློན་དང་ཨ་ནི་འཇར་པན་སྲིད་བློན་དེ་ཚོ་ད་མཉམ་དུ་ཡོང་བྱས་པས་དེ་ད་ཅིག་ང་ཚོ་ཁ་ལ་ད་མིའུ་ཟིག་ལབ་དགོས་རེད་བ། དེ་འདྲ་ཅིག་ཌམ་དེར་རྡུང་ཡས་དེ་འདྲ་ཅིག་ཁོང་ཚོ་བས་ད་ཅིག་བྱེད་དོ། ད་ཞེ་སྡང་ཁོ་རང་ཞེ་པོ་ཉེ་བོ་ཡོད་ད་ཅིག་ཁོ་རྣམ་པ་ཞེ་པོ་བསྟན་འདུག་ད་དེ་ཚོ་ལ་ལྟ་སྐབས་ཤང་ད་དེ་ཅང་ད་ཕ་གི་ས་ཁུལ་ནང་ད་ཅིག་བྱང་ཀོ་རི་ཡའི་གི་རྡུལ་ཕྲན་མཚོན་ཆ་གི་ཉེན་ཁ་ཅིག་རེད། འདི་ཙམ་མ་ཡིན་པ་རྒྱ་ནག་དང་ཐའེ་ཝན་ག་རྙོག་དྲ་དེ་ཅིག་གང་ལྟར་ཕེ་ད་ཅིག་ཟ་ལིང་པ་ལིང་ཞེ་པོ་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་དེ་ཚོ་ལ་གཞིགས་བྱས་ཁོ་གཉིས་ཅིག་ད་མཉམ་རུབ་ཀྱི་ལས་ཀ་བྱེད་ཡོད་བཟོ་འདྲ། ཡང་མིན་ན་གང་ལྟར་ཁོ་གཉིས་ཙམ་མ་ཡིན་པ་ཨ་རི་ཁོང་ཚོ་གསུམ་ཅིག་ག་ད་ཅིག་བྱེད་ཀྱི་ཡོད་གནས་སྟངས་རེད་འདུག་བ། ད་དེ་ཡང་སྤྱིར་བཏང་ལྷོ་ཀོ་རི་ཡ་དང་འཇར་པན་གཉིས་བར་ལ་ཁོ་གཉིས་བར་ལ་ད་རྙོག་དྲ་ད་མང་པོ་ཡོད་ར། སྔོན་མ་དམག་ཆེན་གཉིས་པ་སྐབས་སུ་འཇར་པན་གྱིས་ག་ལ་གང་འཚམ་བཟས་ཡོད་ར་ལྷོ་ཀོ་རི་ཡ་ཚོ་ན། འོ་དེ་འདྲ་སོང་ཙང་དེ་འདྲ་ཡིན་པ་ཡིན་ན་ད་ད་ལྟ་གི་གནས་སྟངས་དང་ད་ལྟ་གི་ག་ད་གནས་བབ་ལ་གཞིགས་ཀྱི་ཡང་ཁོ་ཚོ་བས་ཏིས་ད་ཅིག་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་དེ་ད་ལྟ་འཇར་པན་ནང་ལ་མ་འགྲོ་སྔོན་ལ་ད་ཁ་སང་ཚེས་12 11 12ཚོ་ནང་ལ་རྒྱ་ནག་ནང་ལ་ཅིག་འགྲོ་ཡིན་པ། འདི་སྐབས་སུ་ཡང་གང་ལྟར་ཞེ་པོ་ཅིག་གང་ལྟར་བྱས་སོང་། དེ་འདྲ་སོང་ཙང་ནི་དེ་ཚོ་གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་བྱེད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་སྤྱིར་བཏང་དེ་རེད་ད་ཅིག་ཉིན་རེ་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེའི་མཉམ་དེང་ད་ག་ཟེར་དེ་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ད་ངས་དེ་ད་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ཡ་ན། ད་དེང་གི་ག་ཟེར་དེ་ངའི་བརྙན་ཐུང་དེ་ད་ཅིག་ཁོ་ལྟ་བ་ཙམ་མ་ཡིན་པ་ནི་ཚོགས་ཞུགས་བྱས་ན་རེད། ཨ་ནི་དགའ་རྟགས་དང་མཆན་དུ་ཅིག་ཁྲིད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་ཚོར་ཚང་མས་དེ་འདྲ་བོ་ཅིག་བྱེད་ཐུབ་པའི་རེ་བ་འདྲ་བོ་ཅིག་ཡིན། དམིགས་སུ་བཀར་གྱི་ད་དེང་སང་གང་ལྟར་ད་བརྙན་ཐུང་ནང་ལ་ཁོ་ངའི་པར་དང་ཚོ་ཚང་མ་བླུག་ཡས་དེ་འདྲའི་དེ་ཐབས་ཤེས་ཡོད། ད་དེ་ཐབས་ཤེས་བྱེད་སྐབས་སུ་སྤྱིར་བཏང་ཉི་མ་ནང་ཉི་མ་གཅིག་ནང་བརྙན་ཐུང་མང་པོ་བཟོ་ཐུབ་ཡས་འདུག་དེ་ཡིན་ན་ཡང་གང་ལྟར་ཅིག་པར་དང་ཚོ་བླུག་སྐབས་སུ་དེ་ཚེ་ཞེ་པོ་ཅིག་འགྲོ་འདུག་དེར་སོང་ད་བརྙན་ཐུང་གཉིས་གསུམ་མ་གཏོགས་བཟོ་ཐུབ། དེར་སོང་ད་ནི་ཟེར་རྒྱུ་ཡང་ཏིས་གང་ལྟར་ཕར་ཚུར་ཡག་པོ་ཞིག་འགྲོ་ཐུབ་ཡ་ནི་ཚང་མ་ཅིག་ཡག་པོ་ཞིག་ལྟ་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཚང་མ་ངོས་ནས་དེ་འདྲ་འདྲ་བོ་ཅིག་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན། ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སོགས་ནས་ཡང་ག་ལེ་ག་ལེ་མཇལ་ཡོང་། ཐུགས་རྗེ་གནང་།